ཁྱེད་རང་ནི་དངངས་སྐྲག་དེ་འདྲས་མ་གནང་ད། ས་བོན་ཞིག་བཏབ་ཡིན་ནའི་ལས་སྐྱེ་འཚར་བྱུང་ཡ་ལ་ཡ་དུས་ཚོད་དགོས་རེད། ཆུ་དགོས་རེད། ཉི་མ་དགོས་རེད། ལུད་དགོས་རེད། ད་དུང་གཟབ་གཟབ་སིལ་སིལ་བྱས་རྗེས་གཡོག་བྱེད་བྱེད་མཁན་དགོས་རེད། སྡུག་ཉེས་ནོ། འབྲས་བུ་ལག་པར་མ་སླེབས་གོང་ནས་སད་དང་སེར་བས་བཅོམ་རྗེས་མེད་པ་ཆགས་ངེས་ཡོད་རེད། ཡིན་ནའི་ཁྱེད་རང་གིས་འབྲས་བུ་རག་མ་རེད་དགོངས་རྗེས་ས་བོན་མ་བཏབ་པར་བཞག་པ་ཡིན་ན་འགྲིག་ཡ་ཡོད་མ་རེད། བྱས་ཙང་འབྲས་བུ་རག་ཡོད་ནའི་འདྲ། མེད་ནའི་འདྲ། སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་གནང་ཡོད་ན་འགྲིག་བསྡད་ཡོད་རེད། མ་གཞི་ནས་ལག་པའི་ཆེ་ཆུང་འདི་ལས་མེད་པ། སྙོབ་ཐུབ་པའི་ལས་ཀ་མང་པོ་དེ་འདྲ་ཡོད་མ་རེད། གནས་ཚུལ་མང་པོ་ཅིག་ཁྱེད་རང་གིས་སོ་སོའི་འཇོན་ཐང་ལས་བལྟས་རྗེས་འགྱུར་བ་གཏང་ཐབས་བྲལ་བ་རེད། འདི་ཕལ་ཆེར་ལས་ལ་གང་དགོས་མ་གཏོགས་སྣང་བ་གང་དྲན་མི་འདུག་ཟེར་ཡ་དེ་ཡིན་གྱི་རེད། བྱས་ཙང་ལམ་འགྲོ་མ་རྒྱུག་དུས་སོ་སོས་སོ་སོ་ཡ། གལ་ཡོད་མ་རེད། ད་རིང་རྫོགས་པ་ཡིན་ན་སང་ཉིན་ཡང་ཉིན་གསར་པ་ཞིག་འགོ་བཙུགས་རེད། ལས་ཀ་ག་རེ་ཡིན་ནའི་ཡང་བསྐྱར་འགོ་ནས་འགོ་བཙུགས་ཡ་ཡོད་རེད་ཟེར་རྗེས། སོ་སོས་སོ་སོ་སེམས་གསོ་གནང་ཡ་དེ་མ་བསྙེལ་བ་གནང་ལ། བྱས་ཙང་། ཁྱེད་རང་ལ་དགོས་པའི་འབྲས་བུ་དེ་མ་རག་པའི་དབང་དུ་བཏང་བ་ཡིན་ནའི་ལས། ཁྱེད་རང་གིས་གནས་ཚུལ་དེ་བརྒྱུད་རྗེས་གནས་ལུགས་མང་པོ་ཅིག་དམིགས་སུ་བཀར་རྗེས་དཀའ་ལས་རྒྱབ་མ་དགོས་པ་མཁྱེན་གྱི་རེད། བྱས་ཙང་ཁྱེད་རང་གིས་ཧུར་ཐག་པ་ཐག་གནང་བ་དེ་དོན་མེད་ཆུད་ཟོས་ལ་ཡ་ཕྱིན་ཡོད་མ་རེད་བསམ་གི། ཁྱེད་རང་ཚོས་བྱས་ན།